ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། གཞས་གཏོང་། གཞས་གཏོང་ད། ད་བྱས་ན་ང་ཚོ་ཀེག་གཏུབ། དེ་རིང་ད་ལྟ་བོད་གཞོན་ལྷན་ཚོགས་ཀྱིས་ཨ་ནི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གཏམ་བརྗོད་ཀྱི་ལས་རིམ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ང་ཚོའི་གཏམ་བརྗོད་ཀྱི་ཐོག་ནས་ཨ་ནི་ཅིག་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད། གཙོ་བོ་དེ་བོད་གཞོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་རེད། ད་ནང་བཞིན་ཚོགས་ཆེན་གྱི་གྲོས་ཆོད་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་གི་བཙན་བྱོལ་གཞིས་ཆགས་ཁག་དང་ད་ནང་བཞིན་འདིའི་སློབ་གྲྭ་ཁག་ནང་ལོགས་ལ་བོད་ནང་ལོགས་ལ་ད་ལྟའི་ཆ་ལ་དངོས་སུ་ག་འདྲས་ཅིག་བྱུང་གི་ཡོད་མེད་དེ་ང་ཚོའི་གཏམ་བརྗོད་ཀྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ལས་འགུལ་དེ་འདྲས་ཅིག་སྤེལ་བསྡད་པ་ཆགས་བསྡད་ཀྱི་ཡོད་ལགས། སྤྱིར་བཏང་ད་ལྟ་དེ་ད་བྱང་ཕྱོགས་ཀྱི་ས་གནས་ཁག་16ཅིག་བྱས། ད་ནང་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་དང་མཐོ་སློབ་ཁག་ཆ་ཚང་ཅིག་བྱས། དེའི་ཤུལ་ལ་དབུས་ཀྱི་གཞིས་ཆགས་ཁག་གསུམ། ཅིག་བྱང་ཤར་གྱི་ང་རང་ཚོ་བོད་པའི་སྡོད་གནས་ཀྱི་ད་ཁ་ཐོར་གཞིས་ཆགས་ཁག་གཙོས་པའི་ང་ཚོའི་ས་གནས་ཁག་35ནང་ལོགས་ལ་ད་ལྟ་བཅར་གྱི་ཡོད། མཐའ་མ་དེ་ད་ལྟ་ང་རང་ཚོ་ལ་དྭགས་ལ་མཇུག་བསྡུ་ཐུབ་ཡ་གི་ད་ལྟའི་ཆ་ལ་འབད་བརྩོན་ཞུ་བསྡད་ཡོད། ཨ་ནི་ཅིག་ཉིན་གྲངས་འགྲོ་ཆ་མཚོན་པས་ན་ད་ལྟའི་ཆ་ལ་ཉི་མ་ཟླ་བ་གཅིག་དང་ཉི་མ་25ཙམ་གྱི་རྩིས་གཞི་ཅིག་ཡོད། ཡིན་པས་ནས་ཕལ་ཆེར་ཟླ་བ་གཉིས་འགོར་ཡ་གི་ད་དེ་འདྲའི་ཅིག་གི་ང་ཚོ་ལས་རིམ་དེ་འདྲ་ཅིག་བསྒྲིགས་ཡོད་ལགས། ད་ད་ལྟའི་ཆ་ལ་དེ་རྡ་རམ་ས་ལ་ལ་དངོས་སུ་གཏམ་བརྗོད་དེ་འགོ་བཙུགས་དགོས་རེད། ཨ་ནི་འགོ་བཙུགས་པ་དེའི་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་ང་རང་ཚོ་གི་ཅིག་སྐུ་མགྲོན་རྣམ་པ་ཚོ་རེད། ད་ནང་བཞིན་མི་མང་མང་ཚོགས་ཀྱིས་ཧང་སང་ཡ་གི་ཅིག་ཚོར་བ་ཆེན་པོའི་སྒང་ནས་ལྟ་བསྡད་པ་སོ་སོའི་ཚོར་བ་དེ་འདྲས་ཅིག་བྱུང་སོང་། ཅིག་གཙོ་བོ་དེ་འཁྲབ་སྟོན་པ་རྣམ་པ་ཚོ་འདྲ་བོ་ཅིག་ཆ་མཚོན་པས་ནས་གང་ལྟར་དངོས་སུ་ང་རང་ཚོ་བོད་ནང་ལོགས་ལ་འདྲ་བོ་རྒྱ་ནག་གཞུང་གིས་ཅིག་དེའི་གདུག་རྩུབ་མནར་གཅོད་བཏང་ཕྱོགས་དེ་དེ་བཞིན་གྱི་ཨ་ནི་དེ་ཁོང་ཚོས་དེ་འདྲས་ཅིག་འཁྲབ་ཡོང་དུས་ཙམ་པ་རང་བཞིན་ཅིག་བོད་པ་ཡིན་པའི་ཆ་ནས་ཅིག་སོ་སོའི་དེ་འདྲས་ཅིག་ལུང་པའི་ནང་ལ་དེ་འདྲས་བྱུང་དུས་ཙམ་པ་རང་བཞིན་གྱི་ཅིག་ཚོར་བ་རྣོན་པོ་ཅིག་གནས་དེ་དང་རང་བཞིན་རེད། ཡིན་ནའི་དེ་རིང་དེ་མང་ཚོགས་རེད། ད་ནང་བཞིན་ཚང་མ་ལོ་དེ་ཅིག་ཚོར་བ་དེ་ཅིག་རྣོན་པོའི་སྒང་ནས་གཟིགས་སོང་བསམ་པའི་ཚོར་བ་སླེབས་སོང་།